རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་མོན་པ་འགྲེང་བུ་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། རྒྱ་གར་ཁྲིམས་ཞིབ་ཁང་ནས་ཁྲིམས་ཐག་བཅད་པའི་གནས་ཚུལ་ཅིག་རྣམ་པ་ཚོ་མཁྱེན་རྟོགས་ཡོང་བའི་ཆེད་དུ་དེ་རིང་འདུག་ཞུས་ན་དྲན་སོང་། དེ་རིང་ཕྱི་ལོ་2022ཕྱི་ཟླ་7པའི་ཚེས་1རེད། དེ་རིང་ནས་བཟུང་སྟེ་རྒྱ་གར་རྒྱལ་ཡོངས་ནང་ལ་སྐྲ་ཤོག་འམ་འགྱིག་ཤོག་གི་རིགས་དེ་རྩ་བ་ཉིད་ནས་བེད་སྤྱོད་བཏང་མི་ཆོག་པའི་འདུག་ཁྲིམས་ཐག་བཅད་རྗེས། དེ་རིང་ནས་འདུག་དངོས་སུ་ལག་ལེན་བསྟར་ཡས་ཀྱི་ཉིན་མོ་ཅིག་ཆགས་ཡོད་རེད། དེ་འདི་སྐབས་རྣམ་པ་ཚོ་དེ་འདྲ་ཡར་མར་ཕེབས་སྐབས་སྐྲ་ཤོག་གི་རིགས་དེ་རྩ་བ་ཉིད་ནས་བེད་སྤྱོད་བཏང་ཡ་ཡོད་མ་རེད། གལ་སྲིད་རང་ཉིད་ཀྱིས་སྐྲ་ཤོག་བེད་སྤྱོད་གཏོང་བ་དེ་རྒྱ་གར་ཉེན་རྟོག་པ་གིས་འདུག་མཐོང་ཟིན་བྱས་པ་ཡིན་ན། རང་ཉིད་ས་ནས་ནི་ཆད་པ་ཉེས་པ་ཕོན་ཆེན་པོ་ལེན་ཡ་དང་། ཐ་ན་ཁྲིམས་ཁང་ལ་འདུག་འགྲོ་དགོས་པའི་གནས་ཚུལ་ཆགས་སྲིད་པ་རེད། དེ་ཡིན་དུས་སྐབས་སུ་རང་གཞན་སུ་ཡིན་ན་དེ་རིང་ནས་བཟུང་སྟེ་ནི་རྒྱ་གར་གྱི་རྒྱལ་ཡོངས་ནང་ལ་སྐྲ་ཤོག་རིགས་དེ་རྩ་བ་ཉིད་ནས་བེད་སྤྱོད་བཏང་ཆོག་གི་མ་རེད། གལ་སྲིད་རང་ཉིད་ཚོང་ཁང་ལ་འགྲོ་སྐབས་ཚོང་ཁང་སྦྱིན་བདག་དེ་གིས་རང་ཉིད་ལ་སྐྲ་ཤོག་སྤྲད་གནང་གི་འདུག་ན། རང་གིས་རྩ་བ་ཉིད་ནས་བཞེས་ཡ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན། དེའི་སྦྱིན་བདག་དེ་གིས་ཧ་མ་གོ་ནས་རང་ཉིད་ལ་སྤྲད་སྲིད་པ་རེད། ཧ་གོ་ཀྱང་རུང་ཁོ་ཡིས་ཀྱག་ཀྱག་བྱས་བྱས་འདུག་སྤྲད་སྲིད་པ་རེད། དེ་ཡིན་དུས་སྐབས་སུ་རྣམ་པ་ཚོ་རྩ་བ་ཉིད་ནས་སྐྲ་ཤོག་དེ་ཕར་ཡང་སྤྲད་ཡ་ཡོད་མ་རེད། ཚུར་ཡང་བཞེས་ཡ་ཡོད་མ་རེད་ཅེས་ཞུ་ཡ་ཡིན། རྣམ་པ་ཚོ་དེའི་བརྙན་ཐུང་འདིའི་བརྒྱུད་ནས་ཧ་མ་གོ་བ་ཡིན་ན། གནས་ཚུལ་དེ་ཧ་གོ་བ་ལ་བརྟེན་བྱས་སྐྲ་ཤོག་བེད་སྤྱོད་བཏང་མི་གཏོང་ཡ་དང་། རྒྱ་གར་རྒྱལ་ཡོངས་ཁོ་རང་མགྱོགས་པོ་མགྱོགས་པོ་གཙང་མ་ཆགས་ཡ་གི་རེ་བ་ཡོད། ཞུ་ཡ་གཉིས་པ་ཅིག་ལ། དེ་རིང་ངའི་ཅེ་ནལ་གྲགས་པ་ནེ་ཏི་ཨེན་ཊར་ཊེན་མེན་ཊི་ཅེ་ནལ་འདི་ལ་མི་གིས་རི་པོར་ཊི་བྱས་པ་ལ་བརྟེན་ནས་འདི་ལ་རྙོག་དྲ་སླེབས་བྱས་འདུག་མིང་འདི་བརྗེ་པོ་རྒྱག་དགོས་འདུག་ཅེས་བྱས། དེ་རིང་ནས་ངའི་མིང་འདི་བརྗེ་པོ་རྒྱག་འགྲོ་གི་རེད། བྱས་ཙང་སྔོན་མ་གི་མིང་འདི་ལ་གྲགས་པ་ནེ་ཏི་ཨེན་ཊར་ཊེན་མེན་ཊི་ཅེ་ནལ་ཆགས་ཡོད་རེད། དེ་རིང་ནས་འདུག་བསྒྱུར་བྱས་མོན་པ་འགྲེང་བུ་ཅེས་འདུག་ཆགས་འགྲོ་གི་རེད། དེ་འདི་སྐབས་སུ་རྣམ་པ་ཚོ་ཀི་སར་ཆི་བྱེད་དུས་སྐབས་སུ་སྔོན་མ་གྲགས་པ་ནེ་ཏི་ཨེན་ཊར་ཊེན་མེན་ཊི་ཅེ་ནལ་ཟེར་གྱི་དེ་རྩ་བ་ཉིད་ནས་མི་འབྱོར་རོགས་བྱེད། འདི་རྙེད་ཀྱི་མ་རེད། དེ་རིང་ནས་བཟུང་སྟེ་འདུག་མོན་པ་འགྲེང་བུ་ཅེས་འདུག་ཆགས་ཡོད་རེད། དེ་འདི་སྐབས་སུ་ཆུ་ཚོད་24ནང་ལ་ངའི་ཅེ་ནལ་གྱི་མིང་འདི་འདུག་བརྗེ་པོ་རྒྱབ་འགྲོ་གི་རེད། དེ་འདི་སྐབས་སུ་རྗེས་མ་ནས་གལ་སྲིད་ཅེ་ནལ་འདིའི་ཐོག་ནས་སབ་སི་ཀ་རབ་བྱས་མེད་པ་ཡིན་ན་སབ་སི་ཀ་རབ་བྱེད་རོགས་གནང་། ཅེ་ནལ་འདི་འཚོལ་ཡོང་དུས་སྐབས་སུ་མོན་པ་འགྲེང་བུ་ཅེས་འདུག་བཙལ་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་བརྙན་ཐུང་གཟིགས་པ་པོ་དེ་རང་ཉིད་ངའི་ཅེ་ནལ་ཐོག་ནས་ཐེངས་དང་པོ་ཡིན་སོང་ན། འོག་ལ་སབ་སི་ཀ་རབ་ཞེས་པའི་བ་ཊན་འདི་ངེས་པར་དུ་གནོན་རོགས་གནང་། འདིའི་གནོན་པ་ལ་བརྟེན་ནས་རང་ཉིད་ལ་ཕན་ཐོགས་ཡོད། ང་ལ་ཡང་ཕན་ཐོགས་རེད། དེ་འདི་སྐབས་སུ་སབ་སི་ཀ་རབ་ཞེས་པའི་བ་ཊན་འདི་ཡིན་གཅིག་མིན་གཅིག་གནོན་རོགས་གནང་། འདིའི་བརྙན་ཐུང་འདི་རང་ཉིད་ལ་ཕན་པ་ནང་བཞིན་གྱི་གཞན་ལ་ཕན་པའི་ཆེད་དུ་མི་གཞན་ལ་བརྒྱུད་སྐུར་མང་ཙམ་གནང་རོགས་གནང་། བརྙན་ཐུང་འདི་རང་ལ་དགའ་པོ་བྱུང་སོང་ན་འདི་ལ་དགའ་རྟགས་ཡང་ངེས་པར་དུ་སྐྱོན་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། དེ་རིང་གི་བརྙན་ཐུང་འདི་འདི་ཙམ་ཞིག་ཡིན། མ་འོངས་པ་བརྙན་གཞན་ཅིག་དང་མཉམ་དུ་སླར་ཡང་མཇལ་ཆོག་ལགས་སོ། ཐུགས་རྗེ་ཆེ།